ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་11ད་ཚེས་9ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་གི་ཐུང་ཐུང་ཅིག་ག་བཤད་ན། ད་དེ་ག་རེ་སྐོར་ལ་ཅིག་བ་ཆགས་འདུག་ལབ་ན། ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ག་ཆགས་ཏེ། དེ་བཞིན་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཏིག་བ་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཚེས་8ཀྱི་ཉིན་སོགས་ལ་ཨ་ནི་ར་ཤི་ཡ་ངོས་ནས་སུ་ག་ལ་ད་ཅིག་ད་ཡུཀ་རེན་ག་ལ་ད་ཅིག་གྲོང་ཁྱེར་ཆེ་ཁག་ག་ལ་གང་འཚམ་ཞིག་ནང་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད། དེ་རིང་གང་ལྟར་བའི་ད་གནས་ཚུལ་ཞིག་དེ་ཨ་ནི་དམིགས་སུ་བཀར་ཅིག་ད་འདི་ཁ་སང་ར་ཤི་ཡ་ག་ལ་ད་ཅིག་གཏོར་སྐྱོན་དེ་ཚོ་ད་དེ་ད་འདི་ཁ་ཟེར་དེ་ཡུཀ་རེན་ག་ལ་ད་ཅིག་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེར་ད་ཅིག་ཆུ་མཛོད་དང་ཨ་ནི་གློག་ཁང་སོགས་ལ་དེར་ནི་གང་ལྟར་བའི་གཏོར་སྐྱོན་དེ་ར་བཏང་ཡོད། དེ་རིང་གང་ལྟར་བའི་ད་གནས་ཚུལ་ཞིག་གང་ལྟར་ཅིག་དེ་ཡང་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དཔེར་ན་འདི་ཁ་སང་ར་ཤི་ཡ་ག་ལ་ད་ཅིག་གཏོར་སྐྱོན་སོགས་ནང་ལ་ཨ་ནི་ར་ཤི་ཡ་ངོས་ནས་ད་མི་མེད་གནམ་གྲུ་བསྡོམས་པའི་ག་ཟེར་དེ་450ཙམ་དེ་གི་མཉམ་དུ་སྤྱིར་བཏང་དེར་ད་ཅིག་ང་ཚོ་མེ་ཤུགས་འཕུར་མདའ་ད་རིགས་ད་དེ་འདྲའི་རིགས་ཕལ་ཆེར་45དེར་ད་ཅིག་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ད་ཅིག་གཡུག་གི་ཡོད། དེ་རིང་གང་ལྟར་བའི་གནས་ཚུལ་ཨ་ནི་དམིགས་སུ་བཀར་ཅིག་དཔེར་ན་ད་ཅིག་གྲོང་ཁྱེར་ཆེ་ཁག་དཔེར་ན་ང་ཚོ་ག་ཟེར་དེ་ཧར་ཀིབ་ཅིག་རེད། ཨ་ནི་དེ་གི་མཉམ་དུ་ཨ་ནི་ཡུཀ་རེན་རྒྱལ་ས་ཀིབ་རེད། ཨ་ནི་དེ་གི་མཉམ་དུ་ད་དུང་དེ་ད་ས་ཆ་ཁ་ཤས་ནང་ལ་ཡོད་རྒྱུ་དེར་ད་ཅིག་གློག་ཁང་དང་ཆུ་མཛོད་སོགས་ལ་ད་ཁ་སང་ར་ཤི་ཡ་དེར་ད་ཅིག་གཏོར་སྐྱོན་ཟེར་ངེས་ནས་ཨ་ནི་དཀའ་ངལ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་སྤྲད་ཡོད། དེ་རིང་གང་ལྟར་བའི་ད་གནས་ཚུལ་ཞིག་གང་ལྟར་ཅིག་དེ་ནི་དེ་གི་མཉམ་དུ་ག་ལ་ད་ཅིག་གློག་ཁང་དང་ཆུ་མཛོད་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་ཕལ་ཆེར་ཡུཀ་རེན་གྱི་མི་མང་བདུན་ཙམ་ཅིག་ག་ལ་མི་མང་བདུན་ཙམ་ཅིག་རྐྱེན་ལམ་ཤོར་བ། ཨ་ནི་དེ་གི་མཉམ་དུ་མི་མང་ག་ལ་གང་འཚམ་ལ་གང་ལྟར་བའི་ད་ཅིག་རྨས་སྐྱོན་དེར་བཏང་ཡོད། དེ་རིང་གང་ལྟར་བའི་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་ཐོག་དེ་ར་སོང་ཙང་ད་གང་ལྟར་ཁ་སང་དེ་ལྟར་ར་ཤི་ཡ་དེ་རིང་གང་ལྟར་བའི་ད་གཏོར་སྐྱོན་ཤུགས་ཆེ་བོ་འདྲ་ཞིག་གང་ལྟར་ཅིག་བཏང་འདུག་ད་དེ་ད་ལྟ་གཏོར་སྐྱོན་བཏང་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་འདི་ག་ཟེར་དེ་ད་ལྟ་ཡུ་རོབ་དང་ཨ་ནི་ད་ཅིག་ད་ལྟ་དཔལ་འབྱོར་དང་སྟོབས་ཆེ་ཆེ་དེ་རིང་ད་ཅིག་རྒྱལ་ཁབ་བདུན་ཆེ་བ་དང་དུ་G7ལབ་མཁན་ཅིག་ཡོད། ད་དེ་རྒྱལ་ཁབ་ཚོ་ལ་འགོ་ནས་གང་ལྟར་བའི་ད་ཅིག་རེ་སྐུལ་འདྲ་ཞིག་བྱས། ད་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཁོང་ཚོ་ངོས་ནས་ཕར་ད་ཅིག་ར་ཤི་ཡ་ལ་གང་ལྟར་ད་ཅིག་དཔལ་འབྱོར་ཉེས་པ་ཞེ་པོ་ཞིག་བཏང་འདུག་ཨ་ནི་དམིགས་སུ་བཀར་ཅིག་ད་སྤྱིར་བཏང་ཁ་སང་ཚོ་དེ་ཨ་རི་དང་དེ་ད་ཅིག་ཡུ་རོབ་ངོས་ནས་ད་ར་ཤི་ཡ་དེ་ད་ཅིག་གེ་སི་འདྲ་བོ་དང་སྣུམ་སོགས་ལ་དཔལ་འབྱོར་ཉེས་པ་བཏང་ཡ་བཏང་རུ་བ། དེ་ཡིན་ན་བཏང་ག་ད་རུང་དེ་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་དེར་ད་ཅིག་ད་རྡུལ་ཕྲན་གྱི་བཟོ་གྲྭ་དེ་ཚོ་ལ་ད་རུང་ཡང་གང་ལྟར་བའི་དཔལ་འབྱོར་ཉེས་པ་ཞིག་བཏང་མེད་བ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་གང་ལྟར་ད་ག་ཟེར་དེ་དེ་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་དེར་ད་ཅིག་མཚོན་ཆ་བཟོ་མཁན་གྱི་བཟོ་གྲྭ་སོགས་ལ་ཨ་ནི་ད་རུང་ཡང་གང་ལྟར་ད་ཅིག་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ཟེར་རྒྱུ་དེར་ད་ཅིག་མ་ལག་གལ་ཆེ་བོ་ཡང་མ་གང་ལྟར་ད་ཅིག་འཕྲུལ་ཆས་གལ་ཆེ་བོ་རིགས་ཡ་རུ་ད་དེ་འདྲ་རིགས་ད་རུང་གང་ལྟར་ཕར་ར་ཤི་ཡ་ལ་རག་གི་འདུག་སོ། དེ་ར་སོང་ད་དེ་ཚོ་གང་ལ་གང་ལྟར་ད་ཅིག་ཡུ་རོབ་དང་ད་ཅིག་G7གི་ངོས་ནས་ད་ཅིག་ཐག་གཅོད་ཅིག་བྱེད་ཀྱི་ཡོད་བ། ཡང་མ་དེ་ཚོ་གང་ལ་གང་ལྟར་བས་ད་ཅིག་སྟངས་འཛིན་ཞེ་པོ་ཞིག་བྱེད་ཀྱི་ཡོད། དེ་རིགས་གང་ལྟར་རེ་སྐུལ་འདྲ་བོ་ཅིག་གང་ལྟར་ཅིག་ཞིག་བྱས། ད་དེ་གི་མཉམ་དུ་དཔེར་ན་ཡུཀ་རེན་གྱི་དེ་འདྲ་ད་ཅིག་ཛེ་ལན་སི་ཀི་དེར་རེ་སྐུལ་བྱས་ཙམ་མ་ཡིན་པ་དེ་འདྲ་ཡུཀ་རེན་གྱི་ད་ཅིག་ཕྱི་སྲིད་བཀའ་བློན་གྱི་ནས་དེ་འདྲའི་གང་ལྟར་བས་ད་ཅིག་ད་གང་ལྟར་རེ་སྐུལ་ཚུར་ལ་བྱེད་ཡོད་དོ། ཁ་སང་ད་དེ་གང་ལྟར་ཁ་སང་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་ལ་གཏོར་སྐྱོན་བཏང་སྐབས་སུ་ཨ་ནི་དེ་སྐབས་སུ་བས་དེ་ར་ཤི་ཡའི་ངོས་ནས་གང་ལྟར་ད་ཅིག་དེ་འདྲ་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་གི་ཨ་ནི་རྡུལ་ཕྲན་གྱི་བཟོ་གྲྭ་གཉིས་ལ་བས་དེ་རྐང་བཙུགས་ནས་གཏོར་སྐྱོན་བཏང་འདུག་ད་དེ་གི་གཏོར་སྐྱོན་བཏང་འདུག་ད་ག་ཟེ་བས་དེ་ནོར་འཁྲུལ་ཤོར་རྒྱུ་འདྲ་དང་ད་ག་ཟེ་བས་དེ་ད་ཧེ་རྒྱུག་ཤོར་རྒྱུ་དེ་གལ་མ་ཡིན་པ་བས་དེ་རྐང་བཙུགས་ནས་གང་ལྟར་རྡུལ་ཕྲན་བཟོ་གྲྭ་ལ་དེ་ནི་གཏོར་སྐྱོན་བཏང་སོང་། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ར་ཤི་ཡའི་དམིགས་ཡུལ་དེ་ཨ་ནི་ཡུཀ་རེན་ཙམ་མ་ཡིན་པ་ཡུ་རོབ་ལ་ཡང་ཕར་ད་ཅིག་ཞེད་སྣང་ཞིག་བསྐུལ་ཡོད་བ། ཡང་མ་གང་ལྟར་ཡུ་རོབ་ལ་ཕར་གང་ལྟར་ད་ཅིག་དཀའ་ངལ་སྤྲད་རེད། དཀའ་ངལ་ག་རེ་ཟེར་ད་དེ་ག་ཚོད་ཡུཀ་རེན་དེར་ད་ཅིག་རྡུལ་ཕྲན་བཟོ་གྲྭ་ཚོ་ལ་ཡང་གཏོར་སྐྱོན་ཤུགས་ཆེ་ཐེབས་བྱས་གང་ལྟར་ད་ཅིག་ཕའི་ནང་ད་ཅིག་གང་ལྟར་ད་ཅིག་འབར་གས་སོགས་ཤུགས་ཆེ་ཆུང་དེ་ཡུཀ་རེན་ཙམ་མ་ཡིན་པ་ཡུ་རོབ་ཚང་མ་ལ་དཀའ་ངལ་ཞིག་ཁོ་རང་བཞིན་ཡོང་གི་རེད། འོ་དེ་འདྲ་སོང་ཙང་ནི་བས་དེ་ཡུ་རོབ་ལ་ཡང་གང་ལྟར་ད་ཅིག་ཉེན་ཁ་དེ་འདྲ་བཟོ་གི་ཡོད་ཟེར། འོ་དེ་འདྲ་སོང་དེ་ལ་གཞིགས་པའི་ཡུ་རོབ་ཀྱི་ངོས་ནས་གང་ལྟར་བས་ད་ཐག་གཅོད་བྱེད་ཀྱི་ཡོད། དེ་འདྲ་གང་ལྟར་བས་རེ་སྐུལ་འདྲ་བོ་ཅིག་གང་ལྟར་ཅིག་གཞི་བྱས་ནི་ད་དེ་གི་མཉམ་དུ་ད་ཁ་སང་ར་ཤི་ཡ་གཏོར་སྐྱོན་བཏང་སོང་ན་ད་ཅིག་ར་ཤི་ཡ་དེར་ད་ཅིག་བདེ་སྲུང་བཀའ་བློན་ངོས་ནས་ཨ་ནི་གསལ་བསྒྲགས་འདྲ་བོ་ཅིག་ཁ་ཤས་ཟེར་ད་དེ་གང་ལྟར་རེད་ཟེར། ད་གང་ལྟར་ར་ཤི་ཡ་གཏོར་སྐྱོན་བཏང་རེད་ཟེར། ཨ་ནི་གཏོར་སྐྱོན་བཏང་ཙམ་མ་ཡིན་པ་བས་དེ་ཁ་སང་གཏོར་སྐྱོན་གཙོ་བས་དེ་ཁ་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་Precision Guided Strike ལབ་རེད་བ། ད་བས་དེ་བེམ་ཐག་ཁ་ན་འཁེལ་མཁན་དེ་འདྲའི་གཏོར་སྐྱོན་དེར་བཏང་ཡོད་རེད་ཟེར། ཨ་ནི་དམིགས་སུ་ད་དེ་གི་གཏོར་སྐྱོན་བཏང་གས་ད་དེ་གང་ལྟར་ད་ཁ་སང་དུ་བ། ད་ཁ་སང་དུ་ནས་འགོ་བཙུགས་རྗེས་ཨ་ནི་ཡུཀ་རེན་ངོས་ནས་དེར་ད་ཅིག་ར་ཤི་ཡའི་ས་ཁུལ་སུ་ན་ཡོད་རྒྱུ་གི་ད་ཅིག་སྣུམ་གྱི་བཟོ་གྲྭ་དང་གེ་སི་བཟོ་གྲྭ་གཏོར་སྐྱོན་ཞེ་པོ་བཏང་གི་འདུག་འོ་དེ་ཚོ་ལ་གང་ལྟར་ཕར་ཁས་ལེན་ལོག་བས་ཨ་ནི་དེ་ཚོ་ལ་ཕར་གང་ལྟར་ད་དགྲ་ཤ་ཅིག་སློག་ཡ་ཆེད་དུ་ཨ་ནི་གཏོར་སྐྱོན་དེ་བཏང་ང་རེད་ལབ་ནས་དེ་འདྲ་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་བྱས། ཨ་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་དུང་དེ་འདྲ་ ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་འདི་གང་ལྟར་ཁ་སང་ཐོག་ནས་འགོ་བཙུགས་བྱས། ད་གང་ལྟར་ད་འདི་གང་ལྟར་དམག་སྲིད་སྐོར་རེད། ད་འདི་གང་ལྟར་ག་ཟེར་དེ་ཡུཀ་རེན་བྱང་ཤར་ཕྱོགས་སུ་ལ་སྐྱོད་ཀྱི་ཨ་ནི་ཡུཀ་རེན་ས་ཁུལ་ཀུ་པན་ས་དང་ཨ་ནི་དེ་གི་མཉམ་དུ་ཨ་ནི་ཡུཀ་རེན་ཤར་ནང་ལ་སྐྱོད་དེ་ཡུཀ་རེན་ས་ཁུལ་དེ་ད་པོག་རོ་སི་ཀོ་དེ་ཚོ་ཕྱོགས་སུ་ལ་ཨ་ནི་ར་ཤི་ཡའི་དམག་མི་ལ་རྒྱལ་ཁ་ཞེ་པོ་ཞིག་ཐོབ་ཀྱི་ཡོད། ཡང་མ་གང་ལྟར་དེ་ཚོ་ཕྱོགས་ནི་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་དེར་ད་ཅིག་གྲོང་གསེབ་སོགས་ལ་ག་ལ་གང་འཚམ་ཞིག་ཟ་ཚར་ཡོད་དེ་རེད། གང་ལྟར་བས། གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཀྱི་དེ་ནས་གང་ལྟར་ས་ཁུལ་ཆུང་ཆུང་འདྲ་བོ་དེ་མ་གང་ལྟར་ཅིག་གྲོང་གསེབ་ཅིག་ཟ་ཚར་ར་དེ་འདྲ་གི་གསལ་བསྒྲགས་ཙམ་ཅིག་མ་གཏོགས། ད་ཕ་གི་ནང་ལ་སྐྱོད་ཀྱི་ཡུཀ་རེན་གྱི་དམག་མི་ཚང་མ་མཐའ་བསྐོར་ཚར་ཡོད་ཟེར་བ། མཐའ་བསྐོར་ཙམ་མ་ཡིན་པ་གང་ལྟར་ཁོང་ཚོ་ཚང་མ་འཇུ་བཟུང་བྱས་ཚར་ཡོད་དེ་འདྲ་གནས་ཚུལ་དེ་རེད། གལ་དེ་འདྲའི་གསལ་བསྒྲགས་དེ་གལ་ཆེ་མི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཚེ་ལ་ད་རུང་གང་ལྟར་ར་ཤི་ཡའི་དམག་མི་ངོས་ནས་ཡུཀ་རེན་ས་ཁུལ་པོག་རོ་སི་ཀོ་དེ་ཟ་ཐུབ་མེད་པ་དེ་གསལ་པོ་གསལ་རྐྱང་། ཡང་མེད་ན་གང་ལྟར་ཡུཀ་རེན་གྱི་དམག་མི་ངོས་ནས་ཕ་གི་ཕྱོགས་སུ་ལ་ད་གང་ལྟར་ར་ཤི་ཡའི་དམག་མི་ཞེ་པོ་ཅིག་ཤུགས་ཆེ་བོ་བཀག་གི་ཡོད་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ད་དེ་སྤྱིར་བཏང་ཁ་སང་ད་ར་ཤི་ཡའི་གསལ་བསྒྲགས་བྱས་ལྟའི་སྐབས་སུ་ད་པོག་རོ་སི་ད་ད་ལྟ་ཟེར་ལ་སྤྱིར་བཏང་ར་ཤི་ཡའི་དམག་མི་ལག་པ་ལ་ད་སླེབས་ཀྱི་འདྲ་བོ་ཅིག་རེད་བ། ཡིན་ན་ད་རུང་ཡང་ད་ལྟ་གས་ཟ་ཐུབ་མི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ཕ་གི་ཕྱོགས་སུ་ལ་ཨ་ནི་ཡུཀ་རེན་དམག་མི་ངོས་ནས་ད་ཅིག་ཤུགས་ཆེ་བོ་ཞེ་པོ་ཅིག་འཛིན་གྱི་ཡོད་དེ་རེད། གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་ཉིན་མོ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ན། ད་འདི་ཕལ་ཆེར་དེ་རིང་ར་ད་ལྟ་ཚེས་དེ་འདྲ་ག་ཟེར་དེ་9་གི་ཉིན་ཚོ་ལ་ར་ཤི་ཡ་དེར་ད་ཅིག་ང་ཚོ་ཐད་འཕུར་གནམ་གྲུ་ལབ་དགོས་རེད་མ་གང་ད་ཅིག་ཨིན་ཇི་སྐད་བཤད་ན་ཧེ་ལི་ཀོབ་ཊར་ལབ་དགོས་རེད། ད་དེ་འདྲའི་གང་ལྟར་ཐད་འཕུར་གནམ་གྲུ་ཅིག་ད་ཅིག་ད་ར་ཤི་ཡའི་ས་ཁུལ་ཏ་ཀི་སི་ཐན་ལབ་མཁན་ཟེར་ནང་ལ་ད་ཅིག་བརྡབ་སྐྱོན་བྱུང་འདུག་བ། དཔེར་ན་དེ་གི་ཐད་འཕུར་གནམ་གྲུ་དེ་མིང་ལ་དེ་རེད་ཤག་ད་K226་ཡང་མ་K226་ཡང་དེ་རེད། ཐད་འཕུར་གནམ་གྲུ་ཅིག་རེད་ཤག་ད་གང་ལྟར་དེ་ར་ཅིག་བརྡབ་སྐྱོན་བྱུང་བ་ཙམ་མ་ཡིན་པར་དེ་གི་བརྡབ་སྐྱོན་བྱུང་བའི་ནང་ལ་ཕལ་ཆེར་ད་ར་ཤི་ཡའི་གང་ལྟར་མི་ལྔ་ཙམ་ཅིག་རྐྱེན་ལམ་ཤོར་འདུག་བ། ཨ་ནི་མི་ལྔ་རྐྱེན་ལམ་ཤོར་བ་ཙམ་མ་ཡིན་པར་དེའི་ནང་ལ་ཡོད་རྒྱུ་གི་མི་བཞི་ཅིག་གང་ལྟར་ད་ཅིག་མཚོན་ཆ་བཟོ་མཁན་གྱི་གང་ལྟར་ད་ཨིན་ཇི་སྐད་ནས་ཨིན་ཇི་ནི་ཡར་ལབ་དགོས་རེད་བ། ཡང་དེ་རིགས་གང་ལྟར་ད་ཅིག་མི་གལ་ཆེ་བོ་དེ་རེད་འདུག་ཨ་ནི་དམིགས་སུ་བཀར་ཁོང་ཚོ་དཔེར་ན་ད་དེ་གི་ཁ་ལོ་ད་ཅིག་གནམ་གྲུ་དེ་ན་ཡོང་གི་གནས་སྐབས་རོ། ད་དེ་གང་ལྟར་ཁོང་ཚོ་སྤྱིར་བཏང་ལས་ཀ་བྱེད་ས་བཟོ་གྲྭ་དེ་ཚོ་ཆ་མཚོན་པ་ན་ཕལ་ཆེར་ད་ལྟ་ག་རེ་ཟེར་དེ་ཨ་རི་ཡིན་ན་ཡུ་རོབ་ནས་ཅིག་དཔལ་འབྱོར་ཉེས་པ་གཏང་རྒྱུ་རེད་འདུག་དེ་འདྲ་སོང་ན་ཨ་ནི་ཁོང་ཚོ་གང་ལྟར་བཟོ་གྲྭ་གཅིག་ནས་བཟོ་གྲྭ་གཞན་མ་དབོར་ཡས་དེ་འདྲ་གི་ཐབས་ཤེས་འདྲ་བོ་ཅིག་བྱེད། ད་འོ་དེ་འདྲའི་གང་ལྟར་ལམ་པ་དཀྱིལ་མ་ལ་ཨ་ནི་བརྡབ་སྐྱོན་བྱུང་ཅང་དེ་འདྲའི་གང་ལྟར་བས། མི་གལ་ཆེ་བོ་བཞི་ཙམ་ཅིག་ད་ཅིག་རྐྱེན་ལམ་ནས་ཤོར་བའི་དེ་རིང་གནས་ཚུལ་ཅིག་དེ་གནས་ཚུལ་དེ་ཙམ་མ་ཡིན་པ་ནི་ད་དེ་ད་བརྡབ་སྐྱོན་བྱུང་བའི་སྒང་ལ་ཡང་ད་ར་ཤི་ཡ་གཞུང་ངོས་ནས་ད་ཅིག་བས་བརྟག་དཔྱད་ཅིག་བྱེད་ཀྱི་ཡོད་པ་ཡང་དེ་སྒང་ལ་ད་ཅིག་བས་གང་ལྟར་ཉམས་ཞིབ་བཟོ་འདྲ་བྱེད་ཀྱི་ཡོད་དེ་རིང་གནས་ཚུལ་འདྲ་བོ་ཅིག་དེ་ངེས། དེ་ཕྱི་ད་དེ་ཡིན་པ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ཚེས་ད་ག་ཟེར་དེ་ད་ལྟ་8་ཀྱི་ཉིན་ཚོ་ལ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ངོས་ནས་ནི་སྐད་ཆ་ཅིག་ག་རེ་ལབ་ཤག་ལབ་ན། ད་དེ་ད་ལྟ་ཁ་སང་དང་ད་ག་ཟེར་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་བཀའ་གལ་ཆེ་བོ་ཅིག་ག་རེ་བཏང་ཟེར་ན། ཨ་ནི་ཨ་རི་གི་ངོས་ནས་ད་ཅིག་རྡུལ་ཕྲན་མཚོན་ཆ་གང་མགྱོགས་མགྱོགས་ཚོད་ལྟ་བྱེད་ཀྱི་བཀའ་བཏང་རེད་བ། ཨ་ནི་དེ་འདྲའི་བཀའ་བཏང་ཙམ་མ་ཡིན་པ་ནི་དེ་གི་རྗེས་ནས་ད་ཅིག་རྡུལ་ཕྲན་མཚོན་ཆ་འཁུར་ཐུབ་མཁན་གྱི་ཨ་ནི་དེ་འདྲ་གི་ད་མེ་ཤུགས་འཕུར་མདའ་ཞེད་སྣང་ཚ་བོ་ཅིག་ཚོད་ལྟ་བྱས་རེད་བ། རེད་བ། ཨ་ནི་ད་འཁུར་ཐུབ་མཁན་གྱི་མེ་ཤུགས་འཕུར་མདའ་ཚོད་ལྟ་བྱས་ཙམ་མ་ཡིན་པ་ནི་ད་རུང་དེ་གི་རྗེས་ནས་གང་ལྟར་ཨ་རི་གི་ད་ཅིག་ཚོད་ལྟ་བྱས་རྣམ་འགྱུར་མང་པོ་བསྟན་གྱི་འདུག་འོ་ད་དེ་འདྲའི་གང་ལྟར་གནས་སྟངས་དེ་ལ་གཞིགས་བྱས་ཨ་ནི་ད་ད་ལྟ་ཚེ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་གང་ལྟར་ད་ཅིག་རྡུལ་ཕྲན་མཚོན་ཆ་རང་ཅིག་ད་ཚོད་ལྟ་བྱས་སྒང་ལ་ཅིག་བས་བཀའ་ཞིག་བཏང་འགྲོ་ཡོད་པའི་བཟོ་འདྲ་མིན་ག་དེ་ཚོ་སྒང་ལ་བས་ཞེ་བོ་ཞིག་ད་ཅིག་ལྟ་བསྡད་ཡོད། གང་ལྟར་གསལ་བསྒྲགས་འདྲ་བོ་ཅིག་ད་ག་ཟེར་དེ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ངོས་ནས་གང་ལྟར་ཅིག་བྱས་ཤག་དེ་ཕྱི་ད་དེ་ཉི་མ་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་སྤྱིར་བཏང་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་བྱས་ད་ལྟ་ཨ་རི་དང་ད་ཅིག་ད་ག་ད་ཨ་རི་དང་ཤར་ཕྱོགས་ད་ཡུ་རོབ་དེ་ཚོ་ངོས་ནས་ར་ཤི་ཡ་དེ་གང་ལྟར་ད་ཅིག་ད་གང་ལྟར་ཨ་རི་དང་ཡུ་རོབ་ཐོག་ཏུ་ནུབ་ཕྱོགས་རྒྱལ་ཁབ་གང་ལྟར་མཉམ་རུབ་ཀྱི་ཐོག་ནས་ར་ཤི་ཡ་དེར་ད་སྣུམ་དང་སོགས་ལ་དཔལ་འབྱོར་ཉེས་པ་ཞེ་པོ་བཏང་རེད་བ། འོ་དེ་འདྲ་ནི་དཔལ་འབྱོར་ཉེས་པ་བཏང་ཐེངས་བྱས་ར་ཤི་ཡ་སྣུམ་དེ་ད་སྔོན་མ་དམག་མ་ཤོར་སྔོན་གྱི་སྐབས་ལ་ད་ཅིག་གོང་ཚད་ནང་ལྟར་གྱི་ཁྲོམ་ར་ནང་ཏག་ཏག་སླེབས་ཐུབ་ཀྱི་ཡོད་མ་རེད་བ། ད་ཡིན་ན་སླེབས་ཐུབ་ཀྱི་མེད་པ་ཡིན་ན་ད་ད་གནས་ཚུལ་ཅིག་ག་རེ་ཐོན་སོང་ན། ད་འདི་ད་ལྟ་སིང་ག་པུར་ནང་ལ་ཡོད་རྒྱུ་དེར་ད་ཅིག་སྣུམ་དབོར་ས་གི་གྲུ་ཁ་ལ་འོ་ད་དེ་འདྲ་གི་གྲུ་ཁ་ཅིག་ནི་ཨ་ནི་ར་ཤི་ཡའི་སྣུམ་ཧང་སང་མོ་བཙོང་གི་འདུག་ལ། ཨ་ནི་ད་དམིགས་སུ་བཀར་ནས་ད་འདི་ནང་ལ་སྣུམ་བཙོང་མཁན་གྱི་སྐབས་ལ་ད་ཅིག་གང་ལྟར་ད་ཚོང་གཉེར་ཁང་ཡིན་ན་ཡང་མེད་གང་ལྟར་ཀམ་པ་ནི་ཏྲ་ཚོ་གང་ལྟར་ཡང་སྦྱིན་བདག་དེ་ཨོ་སི་ཀྲི་ལི་ཡའི་མི་ཅིག་ཡིན་པའི་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཐེངས་དང་པོ་དེ་ཚོ་ལ་ལྟ་བའི་སྐབས་སུ་རྡོག་རྡོག་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་གང་ལྟར་ད་ཅིག་དཔལ་འབྱོར་གྱི་ཉེས་པ་དེ་ནི་གང་ལྟར་གཡོལ་ཡས་ཨ་ནི་དེ་ལ་གཞིགས་པའི་གང་ལྟར་བས་ད་ཐབས་ལམ་གཉིས་པ་ཞིག་བཏང་དགོས་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་རེད། དེ་ཕྱི་ད་དེ་ཡིན་པ་དེ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ཡུཀ་རེན་དེར་ད་ཅིག་ཕྱི་སྲིད་བཀའ་བློན་ངོས་ནས་ད་ཅིག་རྒྱ་གར་དང་རྒྱ་ནག་ལ་རེ་བ་འདྲ་བོ་ག་རེ་བྱས་ཤག་ལབ་ན། ད་དེ་གང་ལྟར་ཁོ་གཉིས་ངོས་ནས་ཕར་ར་ཤི་ཡ་ལ་ད་གནོན་ཤུགས་ཞེ་པོ་ཞིག་སྤྲད་ཡོད་འདུག་ད་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡས་ང་ཚོ་ཡུཀ་རེན་ལ་ད་ཅིག་ཉི་མ་ཉི་མ་གཏོར་སྐྱོན་མང་པོ་ཞེ་པོ་ཞིག་གང་ལྟར་བཏང་ཡོད་རེད། འོ་དེ་འདྲ་སོང་ད་དེ་གང་ལྟར་གཏོར་སྐྱོན་སོགས་ཅིག་བཀག་ཡམ་དེ་ཚོ་གང་ལ་ད་ཅིག་བས། འགྱུར་བ་ཞིག་བཏང་ཆེད་དུ་ཨ་ནི་རྒྱ་ནག་དང་ག་ཟེར་དེ་རྒྱ་གར་ངོས་ནས་ད་ཅིག་ཕར་ར་ཤི་ཡ་ལ་གནོན་ཤུགས་སུ་ར་སྤྲད་ཀྱི་ཡོད་དེ་རེད། གང་ལྟར་པའི་རེ་བ་འདྲ་བོ་ཅིག་ང་ཤེས། དེ་བཞིན་ད་དེ་ང་ཚོ་མཐའ་མ་གནས་ཚུལ་ཅིག་ག་རེ་གོ་སོང་ལབ་ན་ད་དེ་ག་ཟེར་དེ། ད་ལྟ་ཁ་སང་ད་ལྟ་དེ་ཕལ་ཆེར་ཚེས་7་གྱི་ཉིན་ཚོ་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ད་ལྟ་དེ་ག་ཟེར་ཧང་ག་རིའི་སྲིད་འཛིན་ཝིག་ཊོར་ཨོར་པན་གཉིས་ཀྱི་ཐུག་ཡོད་པ། ཨ་ནི་དེ་ཐུག་མཁན་རྡོག་རྡོག་གང་ལྟར་ད་ལྟ་ཨ་རི་གི་ནས་ཕར་ར་ཤི་ཡ་ལ་ར་ཤི་ཡའི་སྣུམ་ཁང་ཚོ་ལ་དཔལ་འབྱོར་ཉེས་པ་དང་ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཧང་ག་རི་དེ་ད་གང་ལྟར་བཟོ་གྲྭ་ཁ་ཤས་ག་ལ་ད་ཀམ་པ་ནི་ཁ་ཤས་ལ་དཔལ་འབྱོར་ཉེས་པ་མ་བཏང་ཆེད་དུ་ཁོ་ཕར་འགྲོ་རུ་བ། འོ་ད་དེ་འགྲོ་བ་ནང་ད་དེ་སྐབས་སུ་སྲིད་འཛིན་ཁྲོམ་ངོས་ནས་ཁོ་ལ་ཁས་ལེན་ག་རེ་བྱས་ཟེར་ན་དེ་གང་ལྟར་དེ་ནི་ཏིས་གང་ལྟར་ཐར་པ་བཏང་བ་ལ་ཞུ། ད་ཡིན་ན་ཐར་པ་བཏང་ལ་ཡིན་ག་ལ་ཡིན་ད་ཧང་ག་རི་དང་ཨ་ནི་ཨ་རི་ཡང་ཏིས་འགྲེལ་བཤད་ལོགས་ཀ་རྒྱག་གི་འདུག་ད་ཧང་ག་རི་ལ་ན་ད་རྦད་དེ་ཐར་པ་བཏང་ཚར་ཡོད་སྐད་ཆ་དེ་བཤད་ཀྱི་འདུག་ཡིན་ན་ཨ་རིའི་ཕོ་བྲང་དཀར་པོ་ལ་བྱས་ན་ལོ་གཅིག་མ་གཏོགས་ཐར་པ་བཏང་མེད་པའི་དེ་འདྲ་གང་ལྟར་ཕེ་གསལ་བསྒྲགས་འདྲ་བོ་ཅིག་བྱེད་ཀྱི། ད་ཡིན་ན་གང་ལྟར་ད་དཔལ་འབྱོར་ཉེས་པ་དེ་ཐར་པ་བཏང་གི་ཡིན་ན་མིན་ན་གང་ལྟར་ཁ་སང་ཧང་ག་རིའི་སྲིད་འཛིན་ཝིག་ཊོར་ཨོར་པན་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཉིས་དེ་ག་ཟེར་དེ་ད་ར་ཤི་ཡ་ཡུཀ་རེན་དམག་གང་ལ་ད་ཅིག་གྲོས་བསྡུར་བྱེད་སྐབས་སུ་དེ་སྐབས་སུ་ཁོ་གཉིས་གྲོས་བསྡུར་དེ་ད་ཁྱད་མཚར་པོ་དེ་བྱེད་ཀྱི་འདུག་ག་རེ་ཁྱད་མཚར་པོ་ག་རེ་བྱེད་ས་ད་རྡོག་རྡོག་བས་དེ་ད་ཨོར་པན་གྱི་ལ་ཤིན་ད་ལབ་སྟངས་ལ་ལྟ་སྐབས་སུ་ད་ད་ལྟ་ཞིག་ལ་མགོ་བཏགས་ཤེས་ན་ཡག་ཐོག་ཁ་མགོ་བཏགས་ཤེས་ན་ཡག་ཐོག་ཁ་ཡག་གི་རེད་དོ་སྐད་ཆ་བཤད་ཀྱི་འདུག་ག་དཔེར་ན་སྲིད་འཛིན་ཁྲོམ་གྱིས་ཁོ་ལ་དྲི་བ་ག་རེ་བཏང་ཟེར་ན་ད་ད་ལན་ད་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཨ་ནི་ཡུཀ་རེན་ལ་རྒྱལ་ཁ་དེ་ཐོབ་ཀྱི་རེད་ལབ་དེ་འདྲའི་དྲི་བ་དྲིས་སྐབས་སུ་ཨ་ནི་ཁོས་ག་ལབ་ཟེར་ན་རྦད་དེ་ད་གང་ཚོ་རྦད་དེ་རླུང་རྟ་ལབ་མཁན་དེ་ཡག་མ་རེད་ཟེར། ད་ཚོ་མི་རི་ཀལ་ལབ་པ་རེད། ཨིན་ཇི་ཐོག་ནས་བཤད་ན་ད་གང་ལྟར་རྦད་དེ་གང་ལྟར་ད་ཡུཀ་རེན་ཐོབ་ཀྱི་ལབ་མཁན་དེ་རྦད་ཡོང་མི་སྲིད་པའི་སྐད་ཆ་དེ་རེད་ཟེར། འོ་ད་ཡོང་མི་སྲིད་པ་ཞིག་སྲིད་ཀྱི་མ་རེད་ད་ཏོག་ཏོག་སྐད་ཆ་བཤད་ཀྱི་འདུག་ཨ་ནི་དེ་བཤད་ཙམ་མ་ཡིན་པ་དེ་བཤད་སོང་ལ་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་རྒྱབ་སྐྱོར་བྱས་དེ་བདེན་པ་རེད་ལབ་སྐད་ཆ་བཤད་ཀྱི་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་རུང་དེ་ལྟར་ཨོར་པན་ག་ལབ་འདུག་ཟེར་ན་ད་ད་ལྟ་ཚེ་ལ་རྦད་དེ་ཡུ་རོབ་ཀྱི་བྱེད་སྟངས་དེ་འགྲིག་གི་མི་འདུག་ཟེར་རྦད་དེ། གང་ལྟར་ཨ་རིའི་ནང་ལ་རྒྱུ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་གི་དམིགས་ཡུལ་དང་གཞུང་གི་གང་ལྟར་བས་ད་ཅིག་ཁ་ཕྱོགས་འདྲ་བོ་ད་ར་ཤི་ཡ་ཡུཀ་རེན་གཉིས་དམག་དེ་མགྱོགས་པོ་ཞེ་པོ་ཅིག་མཇུག་སྒྲིལ། ཨ་ནི་ཞེ་པོ་ཅིག་རྦད་དེ་མགྱོགས་པོ་ཞེ་པོ་ཅིག་ཐག་གཅོད་གཞན་མ་གང་ལྟར་ད་ཅིག་ཞི་བདེ་ཅིག་བསྐྲུན་ཡས་ཐབས་ཤེས་བྱེད་ཀྱི་འདུག་ད་ཡིན་ན་ཡུ་རོབ་ནང་ལ་རྒྱུ་ད་ཅིག་ཡུ་རོབ་ཀྱི་འགོ་ཁྲིད་ན་རེམ་གང་ལྟར་ད་རྒྱལ་ཁབ་ཚོ་ངོས་ནས་ཨ་ནི་སྲིད་འཛིན་ཁྲོམ་གྱི་གང་ལྟར་ད་ཅིག་བྱེད་སྟངས་དེ་ལས་ལྡོག་པའི་རྦད་དེ་དམག་དེ་རྒྱུན་རིང་རུ་བཏང་། ཨ་ནི་རྦད་དེ་ད་ད་དུང་ཞིག་ནང་དུ་ཡུཀ་རེན་ལ་ཕར་རྦད་དེ་འགོ་ནས་གང་ལྟར་ད་མཚོན་ཆ་བཏང་དེ་འདྲའི་ཐབས་ཤེས་བྱེད་སོང་། དེ་ཚོ་གང་ལྟར་འགྲིག་གི་མ་རེད་དང་དེ་འདྲའི་གང་ལྟར་བས་སྐད་ཆ་བཤད་བྱུང་། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཁ་སང་ཨོར་པན་དང་དེ་སྲིད་འཛིན་ཁྲོམ་གྱི་ཡང་གང་ལྟར་ཅིག་གླེང་སློང་བྱས་སོང་། ཕྱོགས་གཅིག་ལྟ་ན་ཁྱད་མཚར་པོ་འདྲ་རེད་བ། ད་དེ་ཐོབ་སྲིད་ཀྱི་མ་རེད་སྐད་ཆ་ཁྱབ་དེ་ཡོང་སྲིད་ཀྱི་མ་རེད་བ། ག་རེ་ཟེར་ན་སྤྱིར་བཏང་ར་ཤི་ཡ་སྟོབས་ཆེ་བ་ཞེ་པོ་རེད། དེ་ནས་མཐའ་མ་ག་རེ་ནས་ཡོང་སྲིད་རེད་བ། ད་དེ་ག་རེ་ཟེར་ན་དཔེར་ན་ཝེ་ནམ་གྱི་དམག་ནང་ལ་ཨ་རི་གས་ཐོབ་ཡོད་མ་རེད་མཐའ་མ་དེ་ལ། ཨ་ནི་དེ་ཙམ་མ་ཡིན་པ་ཨབ་གྷ་ནི་སི་ཐན་ནང་ལ་ཡང་ད་ག་ཨ་རི་སྟོབས་ཆེ་དེ་ཐོབ་མ་སོང་ང་ལ། ད་རྡོག་རྡོག་གང་ལྟར་ཨབ་གྷ་ནི་སི་ཐན་མཐའ་མ་གི་ཨ་རི་ཨབ་གྷ་ནི་སི་ཐན་འགྲོ་ཡ་གི་དམིགས་ཡུལ་གཅིག་དེ་ཏཱ་ལི་བན་གཞུང་དེ་སྤེལ་སླེབས་རེད་བ། དེ་ནས་མཐའ་མ་དེ་ལ་ཡང་ཏཱ་ལི་བན་གཞུང་སླེབས་ཚར་འདུག་འོ་དེར་སོང་ཙང་ཨ་ནི་ཡུཀ་རེན་བས་ཐོབ་སྲིད་ཀྱི་མ་རེད་ལབ་མཁན་དེ་འདྲ་ལབ་ཡ་ཡོད་མ་རེད་བ། འོ་དེར་སོང་ཙང་རྡོག་རྡོག་གང་ལྟར་ཁོ་རང་ཁོ་ཚོའི་ལྟ་ཕྱོགས་དེ་འདྲ་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་བརྙན་ཐུང་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད་ལེ། ལགས་སོ། སང་ཉིན་མཇལ་ཡོང་། ཐུགས་རྗེ་གནང་།